དེ་རིང་ཕྱི་ལོ་2026ཟླ་བ་8པའི་ཚེས་6དེ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་གནང་བའི་རྒྱལ་གཅེས་དཔའ་བོའི་མངོན་འདོད་རྒྱུན་མཐུད་ཟས་བཅད་ངོ་རྒོལ་ཉིན་19པ་དེ་ཆགས་ཡོད་པ་རེད། དེ་རིང་གི་ལས་འགུལ་འདིའི་ཐོག་བོད་མི་མང་སྤྱི་འཐུས་རྣམ་པ་གསུམ་དང་། གཞན་ལྡི་ལི་གཙུག་ལག་སློབ་གྲྭའི་སློབ་ཟུར་ཁག་ཅིག་མཉམ་ཞུགས་གནང་ཞིང་། སྐབས་འདིའི་ཐོག་ལ་ཡང་སྤྱི་འཐུས་ཁག་ཅིག་ནས་རྒྱུན་མཐུད་ཟས་བཅད་ངོ་རྒོལ་གྱི་ལས་འགུལ་འདིའི་ནང་མཉམ་ཞུགས་གནང་དགོས་པའི་གལ་གནད་དང་། ད་ག་ནང་བཞིན་བོད་རང་དབང་འཐབ་རྩོད་ཀྱི་ཆེད་དུ་བོད་མི་ཚོས་ལས་འགུལ་རྒྱུན་མཐུད་ནས་གནས་དགོས་པ་སོགས་ཀྱི་གལ་གནད་ཀྱི་སྐོར་ལ་ཡང་འདི་འདྲས་གསུངས་གནང་བྱུང་། འགོ་ཁྲིད་མཁན་འདྲ་བོ་ཞིག་ཡིན་ན་ག་དུས་ཡིན་ན་མི་མང་གི་བདེ་སྡུག་ག་རེ་བྱུང་ན་སྐྱིད་སྡུག་ག་རེ་བྱུང་ན་ཅིག་སོ་སོ་མཉམ་དུ་ལ་ཨ་ནི་ཅིག་ཐང་ལ་དོང་ནས་འགོ་ཁྲིད་དགོས་འདུག་ལབ་མཁན་ཅིག་ཡིན། དེ་ཡིན་དུས་སྐབས་སུ་ཨ་ནི་ཅིག་བྱུང་གི་ཡོད་ན་མེད་ན་ནུས་པ་ཐོན་གི་ཡོད་ན་མེད་ན་ཨ་ནི་དེ་འདྲ་བྱས་ནས་ཨ་ནི་ཅིག་སླེབས་ཡིན་ར། འོ་དེ་རེད། དེ་ན་ང་རང་སྔོན་མ་འདྲ་བོ་ཡིན་ན་ད་ཅིག་མི་མང་དཀྱུས་མ་ཞིག་བསྡད་བསྡད་དུས་སྐབས་སུ་ཡང་ཅིག་ད་འགོ་ཁྲིད་མཁན་ཐང་ལ་དོང་ནས་ཨ་ནི་ང་ཚོ་སྔོན་མ་ལས་འགུལ་མང་པོ་སྤེལ་ཡོད་རེད། བཀའ་སྤྱི་གཉིས་ལས་འགུལ་ལ་སོགས་པ་མང་པོ་སྤེལ་དུས་ཅིག་སོ་སོ་སེམས་པ་དེའི་སྐབས་སུ་སོ་སོ་སེམས་པ་ནང་ལ་ནི་ཅིག་ད་ང་རང་ཚོ་ཅིག་ཡོད་ས་རེད། ཅིག་རག་ས་རེད། ད་ང་ཚོ་ཅིག་བོད་དོན་གྱི་འཐབ་རྩོད་དེ་ལ་ཅིག་ཡོང་ས་རེད་བསམ་ནས་ག་ཅིག་སེམས་ཚོར་ཤུགས་ཆེན་པོ་འདྲ་ཅིག་ཡོད་ར། ཡང་དེ་ཡིན་དུས་སྐབས་སུ་ང་ཚོ་ལས་འགུལ་ག་དུས་ཡིན་ན་སྤེལ་ནས་ཨ་ནི་སྤེལ་དགོས་འདུག་ལབ་ཡས་དེ་ཡིན། ད་ད་ལྟ་གནས་སྐབས་འདྲ་ཞིག་ཡིན་ན་ད་ང་ཚོ་ངེས་པར་དུ་དགོས་འདུག་ད་དཔའ་བོ་རང་བཙན་བློ་དགའ་ལགས་འདྲ་ཞིག་ཡིན་ན་ཨ་ནི་ཅིག་ད་ཅིག་སྤྱིར་བཏང་ཁོ་རང་ཨ་རི་སླེབས་ནས་ཁོ་རང་མི་ཚེ་གང་ཚང་ལ་ད་ད་ལྟ་ཅིག་སྐུ་ཚེ་མ་ཟིན་པའི་གནས་སྐབས་བར་དུ་ལ་ཁོ་རང་བོད་རང་བཙན་འཐབ་རྩོད་རང་བྱས་ནས་ཁོ་རང་དཔེ་ཆ་ལས་ཀ་འདྲ་ཞིག་ཡིན་ན་ཡང་ད་རྒྱལ་ཁབ་སྟོབས་ཆེན་ཨ་རི་ནང་སླེབས་བསྡད་ན་སོ་སོ་འཚོ་བའི་ཆེད་དུ་ལས་ཀ་ཅིག་ཁ་ལོ་གོ་ལས་ཀ་གནད་འགག་དང་ད་ག་རེ་ཡིན་ན་ལས་ཀ་གཏན་འཇགས་དེ་འདྲ་བྱེད་ཀྱི་ཡོད་རེད་བ། ཡིན་ན་ཁོ་འདྲ་བོ་ཞིག་ན་ལས་ཀ་གཏན་འཇགས་ཁོ་རང་བྱེད་མྱོང་མི་འདུག་ཁོ་རང་འཕྲལ་སེལ་གྱི་ལས་ཀ་དེ་ག་རེ་བྱེད་དུ་འཕྲལ་སེལ་ལས་ཀ་བྱེད་ཀྱི་ཡོད་རེད། ཁོ་བོད་དོན་འཐབ་རྩོད་དང་ལས་འགུལ་སྤེལ་ཡག་གི་ཆེད་དུ་ཨ་ནི་འཕྲལ་སེལ་ལས་ཀ་བྱས་ནས་མི་ཚེ་གང་ཚང་དེ་འདྲ་བྱས་ནས་ཨ་རི་སླེབས་ནས་བསྡད་ཡོད་རེད། ད་དེ་མ་ཚད་ད་ཁ་སང་ང་ཚོ་རྒྱ་ནག་གི་ད་ལྟ་ཨ་མི་རི་ཀའི་ཡར་ཐོན་གྱི་བཅའ་ཁྲིམས་སྡུག་ཅག་དེ་བཟོ་འོང་དུས་སྐབས་སུ་ད་ང་ཚོ་བོད་པ་ཚང་མ་གི་སེམས་ནང་ལ་ན་ཟུག་དང་མ་བཟོད་པ་ཡོད་རེད། ཨ་ནི་ད་ཁོ་འདྲ་བོ་ཞིག་ན་རྦད་དེ་ཁོ་རང་ད་སོ་སོ་རང་སྲོག་བློས་གཏོང་བཏང་ཡོད་རེད། ང་ཚོ་བོད་རང་དབང་རང་བཙན་སླར་གསོ་དང་བོད་སྐད་ཡིག་སྲུང་སྐྱོབ་མི་རིགས་ཀྱི་འཐབ་རྩོད་ཀྱི་ཆེད་དུ་སླེབས་རེད། ཨ་ནི་ཁོ་འདྲ་ཞིག་ན་འཚོ་བ་མ་འཁྱོལ་བ་ཅིག་མ་རེད། ང་ཚོ་འདྲ་བོ་ཡིན་ན་རྒྱ་གར་ལ་སླེབས་ཡག་གི་དམིགས་ཡུལ་མ་ནོར་བའི་སྒང་ནས་ཁོ་དེ་འདྲ་བྱས་རེད་བསམ་གྱི་འདུག་དེ་དུས་ད་ལྟའི་གནས་སྐབས་དང་ན་ང་ཚོ་ད་སུ་ཡིན་ན་ད་བོད་མི་ཡོད་དོ་ཅོག་སྐྱབས་བཅོལ་བ་ཅིག་ཡིན་ན་ར་ད་ཅིག་དམིགས་ཡུལ་མ་ནོར་བའི་སྒང་ནས་ང་ཚོ་གཞུང་ཡིན་ན་སྒེར་ཡིན་ན་ཅི་ཡིན་ན་ད་སུ་ཡིན་ན་ཕོ་མོ་རྒན་གཞོན་དབྱེར་མེད་སྒང་ང་ཚོ་སོ་སོ་ད་ཅིག་ཉི་མ་ཕྱེད་ཀ་ཅིག་མ་གཏོགས་ལས་འགུལ་ནང་ཞུགས་ཐུབ་ཀྱི་མེད་ན་ག་རེ་ཡིན་ན་ལས་འགུལ་སྤེལ་དགོས་འདུག་བསམ་གྱི་འདུག་དེ་རིང་གི་ང་ཚོ་བདུན་ཚིགས་ལྔ་པའི་གི་སྐབས་སུ་གཞོན་ནུ་ཚོགས་པའི་གི་ངོས་ནས་ད་ལྟ་ཟས་བཅད་ངོ་རྒོལ་ལ་མཉམ་ཞུགས་བྱས་པའི་གི་ཐོག་ནས་ང་རང་ཚོ་བོད་ཀྱི་རང་བཙན་འཐབ་རྩོད་པ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ཁོང་རིགས་ཀྱི་བོད་རྒྱལ་ཁབ་མི་རིགས་དམིགས་བསལ་གྱི་བོད་རང་བཙན་སླར་གསོ་གི་ཆེད་དུ་སོ་སོའི་གི་མི་ལུས་རིན་པོ་ཆེ་དངོས་གནས་ཀྱི་ང་ཚོ་ཆེད་དུ་བློས་བཏང་གནང་ཡོད་རེད། འདི་ལས་རྩ་ཆེ་ང་ཚོ་མི་ཚེ་ནང་ལོགས་ལ་མི་ལུས་ལས་ལྷག་རྩ་ཆེ་མེད་ཡོད་མ་རེད། དེ་ཁོང་རིགས་ཀྱི་སོ་སོ་གི་མི་ལུས་རིན་པོ་ཆེ་དེ་ང་ཚོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བློས་བཏང་གནང་བའི་སྐབས་སུ་སོ་སོའི་གི་ངོས་ནས་དེ་རིང་གི་ཟས་བཅད་ངོ་རྒོལ་འདི་ལ་མཉམ་ཞུགས་བྱས་པའི་གི་ཐོག་ནས་ངེད་ཀྱི་ད་དུ་གདུང་སེམས་མཉམ་སྐྱེད་ཁོང་རིགས་ཆེད་དུ་ང་རང་གི་སྐྲ་འདི་བློས་བཏང་གནང་མ་ཐུབ་པ་ཁེ་ཀོ་ཅིག་མི་འདུག་དེ་རིང་འདི་སོང་ཙང་དེ་རིང་ངས་ང་རང་ཚོ་གི་འཐབ་རྩོད་ཀྱི་ཆེད་དུ་མི་རིགས་ཀྱི་ཆེད་དུ་ད་ལྟའི་གི་ཆ་ལ་ས་གནས་ཚང་མ་ལོགས་ལ་ང་རང་ཚོ་རྒན་གཞོན་བར་གསུམ་གྱི་ངོས་ནས་ཕོ་མོ་དབྱེ་བ་མེད་པའི་ཐོག་ནས་བོད་རྒྱལ་ཁབ་དང་མི་རིགས་རང་བཙན་སླར་གསོ་གི་ཆེད་དུ་ལས་འགུལ་མང་དག་ཅིག་སྤེལ་བསྡད་ཡོད་རེད། དེ་ད་དེ་རིང་ངའི་ངོས་ནས་དེ་རིང་ངའི་སྐྲ་འདི་བློས་བཏང་གནང་བྱས། མ་འོངས་པ་ང་རང་ཚོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཚང་མས་ཀྱི་བོད་རང་བཙན་མ་རག་གི་བར་དུ་ཚང་མས་ཀྱི་ལས་འགུལ་མུ་མཐུད་ནས་གནང་རོགས་བྱས་ལབ་ནི་དེ་རིང་ངས་ཚང་མ་ལ་འདིའི་འབོད་སྐུལ་ཞུ་ཡ་ཡིན། དེ་དང་ཕྱོགས་མཚུངས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་གནང་བའི་རྒྱལ་གཅེས་དཔའ་བོའི་མངོན་འདོད་རྒྱུན་མཐུད་ཟས་བཅད་ངོ་རྒོལ་ལས་འགུལ་དང་། ད་ག་ནང་བཞིན་འདས་པའི་བདུན་ཕྲག་གཅིག་གི་ནང་གཞོན་ནུའི་དབུས་ས་གཉིས་ནས་རྒྱལ་སྤྱིའི་ཁྱོན་དུ་ལས་འགུལ་རྣམ་པ་སྣ་ཚོགས་ཤིག་སྤེལ་བ་དང་འབྲེལ་ནས། དེ་རིང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རྒྱལ་སྒོའི་མདུན་དུ། རྒྱུན་མཐུད་ཟས་བཅད་ངོ་རྒོལ་ལས་འགུལ་སྤེལ་སའི་ས་ཚིགས་སུ་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་རྗེས། ད་ལྟ་འགྲོ་བཞིན་པའི་རྒྱུན་མཐུད་ཟས་བཅད་ངོ་རྒོལ་ནང་ད་བར་བཞུགས་སྒར་ཁུལ་གྱི་ཚོགས་སྐྱིད་ཁག་རེད། དགོན་པ་གྲྭ་ཚང་། མི་མང་། སྤྱི་འཐུས་དང་བཅས་པ་མི་གྲངས་130བརྒལ་བའི་མཉམ་ཞུགས་དང་། ད་དུང་ཡང་མུ་མཐུད་ནས་མཉམ་ཞུགས་གནང་མཁན་ཆད་མེད་དུ་ཡོང་བཞིན་ཡོད་པ་མ་ཟད། དེ་དང་ཕྱོགས་མཚུངས་བཅས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་ས་གཉིས་ནས་འགོ་ཁྲིད་པའི་མི་མང་གི་ལས་འགུལ་ཚད་མཐོ་པོའི་ཐོག་ནས་འཛམ་གླིང་ཁྱོན་དུ་སྤེལ་ཐུབ་པའི་སྐོར་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་བཀྲ་ཤིས་རྟ་རྒྱལ་ལགས་ནས་ངོ་སྤྲོད་གནང་བྱུང་། དེ་རིང་རྩིས་བྱས་ད་ཅིག་མཉམ་ཞུགས་གནང་མཁན་འདྲ་ཆ་མཚོན་པ་ཡིན་ན་131ཅིག་ང་ཚོས་དེ་ད་རྒྱུན་མཐུད་ཟས་བཅད་ངོ་རྒོལ་དེའི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་གནང་བྱུང་བསྡད་ཡོད། ཨ་ནི་དེའི་ནང་ལོགས་ནས་ད་ལོ་ན་ཆུང་ཤོས་དེ་ལོ་9བྱས་པ་ཅིག་དང་། ཨ་ནི་རྒན་པ་ལ་ལོ་75་76ཆེ་ཆུང་འདྲ་མང་དག་ཅིག་འདུག་མཉམ་ཞུགས་བྱས་བསྡད་ཡོད། ཨ་ནི་དེའི་གི་ད་བདུན་ཕྲག་གཅིག་དེའི་ནང་ལོགས་ལ་ང་ཚོ་རྒྱུན་མཐུད་ཟས་བཅད་ངོ་རྒོལ་གྱི་ད་རྣམ་པ་ཚོ་ལ་སྙན་སེང་ཞུ་ཡ་དེ་འདུག་ཅིག་ཆགས་བསྡད་ཡོད། ད་ནང་བཞིན་བོད་གཞོན་ལྷན་ཚོགས་ཀྱི་རྒྱལ་སྤྱིའི་ནང་ལོགས་ལ་གཞོན་ནུའི་གི་རྒྱུན་མཐུད་ལས་འགུལ་འདི་འདྲ་ཆ་མཚོན་པ་ཡིན་ན། ཅིག་ད་ལྟ་བར་དུ་ང་ཚོའི་ས་གནས་གཞོན་ནུ་ཁག་40ཅིག་གིས་ལས་འགུལ་སྤེལ་ཟིན་པ་ཅིག་ཆགས་བསྡད་ཀྱི་ཡོད། དེ་རིང་འདྲ་ཆ་མཚོན་པ་ཡིན་ན་ཨ་ནི་ད་ལྟ་མེའོ་ཆོས་འཕེལ་གླིང་ས་གནས་གཞོན་ནུ་གི་ངོས་ནས་ཁོ་རང་ཚོ་གི་ལས་འགུལ་འདི་ཡ་གྲ་སྒྲིག་བྱས་བསྡད་ཀྱི་ཡོད། འདས་པའི་ད་ཅིག་ས་གནས་གཞོན་ནུ་ཁག་40དེའི་ནང་ལོགས་ལ་གཙོ་བོ་འདི་ད་ལན་བོད་གཞོན་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་རང་གིས་ང་ཚོའི་བཀོད་ཁྱབ་བཏང་བ་གཞིར་བཟུང་གིས་ད་ལན་ལས་འགུལ་ཆ་ཚང་ཅིག་ཆབ་སྲིད་ཀྱི་ལས་འགུལ་རང་ངེས་པར་དུ་ཅིག་ས་གནས་ས་ཐོག་ལ་བྱེད་དགོས་ལ་བརྩོན་པ། ས་གནས་གཞོན་ནུ་ཆེ་ཕྲ་ཆུང་གསུམ་ད་ཡོད་དུས་ཙམ་པ་དེའི་ནང་ལོགས་ནས་ལས་འགུལ་འདྲ་ཆ་མཚོན་པ་ཡིན་ན་གང་ལྟར་ས་གནས་ས་ཐོག་ལ་ས་གནས་གཞོན་ནུ་གི་དང་ད་ནང་བཞིན་ས་གནས་ཀྱི་མི་མང་གིས་མཉམ་ཞུགས་བྱས་པའི་ཐོག་ནས་ང་ཚོ་དེའི་ལས་འགུལ་སྤེལ་བསྡད་པ་ཆགས་བསྡད་ཡོད། ཨ་ནི་ས་གནས་ཆུང་ཙག་ཆུང་ཙག་ཞུས་པ་ཡིན་ན་གང་ལྟར་མི་རིགས་ས་གནས་གཞོན་ནུ་དང་ཁོང་རྣམ་པ་ཚོ་ཡིན་པ་ཡིན་ན་གང་ལྟར་དེ་རིང་དབུས་ཀྱི་བཀོད་ཁྱབ་བཏང་བ་དེའི་ཐོག་ནས་ཨ་ནི་ས་གནས་ས་ཐོག་ལ་ཨ་ནི་ང་ཚོ་ལས་འགུལ་དེ་འདྲ་ཅིག་སྤེལ་བསྡད་ཀྱི་ཡོད། ཨ་ནི་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་རྣམ་པ་ཚོ་ཁ་སང་མང་པོ་ཅིག་གཟིགས་ཡོད་ཀྱི་རེད། བོད་གཞོན་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་ནིའུ་ཡོག་ས་གནས་གཞོན་ནུའི་འགྲོ་མཉམ་རུབ་ཀྱི་ཐོག་ནས་ང་ཚོ་ད་ལྟ་སྐུ་ཕུང་ཕུར་སྒམ་གདན་ཞུ་བརྒྱབ་པའི་ལས་འགུལ་འདི་འདྲ་བོ་ཆ་མཚོན་པ་ན་དབུས་ས་གཉིས་ཀྱི་མཉམ་རུབ་ཀྱི་ལས་འགུལ་ཅིག་ཆགས་བསྡད་ཀྱི་ཡོད། ད་ནང་བཞིན་ཅིག་བྱང་ཨ་རི་ནང་ལོགས་ཀྱི་ས་གནས་གཞོན་ནུ་ཆ་ཚང་ཅིག་གིས་འདི་ལ་མཉམ་ཞུགས་བྱེད་ཐུབ་པ་བྱུང་བསྡད་ཡོད་ལ། ལྷག་པར་དུ་ཨ་ནི་སྤྱི་ཟླ་8པའི་ཚེས་2དེ་ཨ་ནི་ཅིག་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ད་སྐུ་ལུས་མཆོད་མེ་ཕུལ་བྱས་ཁོ་རང་གི་ཨ་ནི་འདས་གྲོངས་སུ་ཕྱིན་རྗེས་ཟླ་བ་གཅིག་འཁོར་ཡོང་དུས་ཙམ་པ་དེའི་གི་ལས་འགུལ་འདྲ་ཆ་མཚོན་པ་ན་ཨ་ཅིག་བོད་གཞོན་ལྷན་ཚོགས་དབུས་རེད། ད་ནང་བཞིན་ས་གནས་གཞོན་ནུ་ཁག་ཆ་ཚང་གིས་ཨ་ནི་ས་གནས་ཚང་མ་ནང་ལོགས་ལ་མཉམ་ཞུགས་ཀྱི་ལས་ཀ་བྱེད་བསྡད་པ་བྱུང་བསྡད་ཡོད་ཞུ་ཡ་གཅིག་དེ། ད་ནང་བཞིན་ནམ་རྒྱུན་ང་རང་ཚོ་ས་གནས་གཞོན་ནུ་རེད། དབུས་རེད། ཞེ་དྲག་ལས་འགུལ་སྤེལ་མ་ཐུབ་ས་ས་ཆ་དེ་རིང་འདྲ་ཆ་མཚོན་པ་ན་ཨ་ཅིག་ང་ཚོའི་ལས་འགུལ་བགོ་བཤའ་བརྒྱབ་པ་ནང་བཞིན་གྱི་ཨ་ནི་བྷན་དྷ་ར་ས་གནས་གཞོན་ནུ་གི་འདྲ་ཆ་མཚོན་པ་ན་ཨ་ནི་མུམ་བྷའི་ནང་ལོགས་ལ་དེ་རིང་ལས་འགུལ་དམིགས་བསལ་ཅིག་སྤེལ་ཐུབ་པ་བྱུང་ཡོད་རེད། ད་ནང་བཞིན་མོན་གྷོ་ས་གནས་གཞོན་ནུ་གིས་ཁོ་རང་ཚོ་ལ་དུས་ཚོད་དེ་ལ་བརྟེན་བྱས་ཨ་ནི་མུམ་བྷའི་ལ་ལས་འགུལ་སྤེལ་བྱས་ད་ལྟའི་ཆ་ལ་ཨ་ནི་ཅིག་རྒྱ་ནག་གི་ད་ལྟ་ཀོན་སུ་ལར་མདུན་ལ་སྐད་འབོད་བརྒྱབ་ཡ་རེད། སྒོ་ཆུང་བྱས་ཡ་རེད། ད་ནང་བཞིན་མི་མང་གི་ལས་འགུལ་སྤེལ་ཡ་གཅིག་བྱུང་བསྡད་ཡོད་ལ། ད་ནང་བཞིན་སྦེལ་ཀོབ་དང་ཧུན་སུར་ས་གནས་གཞོན་ནུ་འདྲ་ཆ་མཚོན་པ་ཡིན་ན་ཨ་ནི་ཡང་ཁོ་རང་ཚོ་གི་ཅིག་མི་མང་དང་མཉམ་འཁྲིད་བྱས་བྱས་ད་ལྟ་ཅེ་ནའི་གི་ཨ་ནི་རྒྱ་ནག་གི་ད་ཀོན་སུ་ལར་མདུན་ལ་དེ་འདྲའི་ལས་འགུལ་སྤེལ་ཡ་དེ་བྱུང་བསྡད་ཡོད། དེ་ཙམ་པ་སྤྱི་ཡོངས་ཀྱི་ད་བོད་གཞོན་ལྷན་ཚོགས་དབུས་རེད། ས་གནས་རེད། ད་ནང་བཞིན་ནི་རྒྱལ་སྤྱི་ཡོངས་ལ་ང་རང་ཚོ་བོད་པ་ཚང་མས་ཅིག་སྤྱི་སྒེར་ཡོངས་ཀྱི་ད་ལྟའི་ཆ་ལ་ལས་འགུལ་མང་དག་ཅིག་འགྲོ་བསྡད་ཡོད་རེད། ད་ལྟ་མི་ནི་སོ་ཊ་འདྲ་ཆ་མཚོན་པ་ན་ཁ་སང་ད་ལྟ་གོམ་བགྲོད་ཀྱི་ལས་འགུལ་ཅིག་མི་ནི་སོ་ཊ་ནས་ནི་ད་ལྟ་ཤི་ཀ་གོ་བར་དུ་དེའི་ལས་འགུལ་ཅིག་འགྲོ་བསྡད་ཀྱི་ཡོད། དེའི་ནང་ལོགས་ཆ་མཚོན་པ་ཡིན་ནའི་གང་ལྟར་གཟའ་ཉི་མ་ནས་བྱས་བྱས་ས་གནས་གཞོན་ནུ་མཉམ་ཞུགས་བྱེད་ཀྱི་ཡོད། དེ་ཙམ་པ་དེ་འདྲའི་གི་བརྗོད་བྱས་ད་ད་ལྟའི་ཆ་ལ་ཨ་ནི་ཅིག་འཛམ་བུ་གླིང་ཁྱོན་ཡོངས་ནང་ལོགས་ལ་ཨ་ཅིག་ང་ཚོ་ལས་འགུལ་འདི་དེ་འདྲའི་འདྲ་བོ་ཅིག་འགྲོ་བསྡད་ཀྱི་ཡོད། མ་ཟད་རྒྱ་ནག་གི་མི་བདེན་རྫུན་སྒྲིག་གི་གནས་ཚུལ་ཁྱབ་གདལ་ལ་གདོང་ལེན་བྱེད་ཡག་གི་ཆེད་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ནིའུ་ཡོག་ཏུ་དབུ་འཛུགས་གནང་བའི་ལས་འགུལ་དེ་ཡང་བོད་ཀྱི་ལོ་རྒྱུས་ཀྱི་གནས་བབ། ༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཕྱྭ་ད་ནང་བཞིན་སྐུའི་ཡང་སྲིད། དེ་བཞིན་བོད་རང་དབང་འཐབ་རྩོད་ཀྱི་ཆེད་དུ་བློས་གཏོང་གནང་མཁན་ཚོའི་གནང་བབ་སོགས་ཀྱི་ཐོག་ལ་ཡང་དངོས་ཡོད་དང་དྲང་བདེན་གཞིར་བཞག་གི་ལན་འདེབས་གྲ་སྒྲིག་དང་ད་ནང་བཞིན་དེ་མཚུངས་ཀྱི་གདོང་ལེན་ཡང་གནང་བཞིན་ཡོད་པའི་སྐོར་ལ་ཡང་བཀྲ་ཤིས་རྟགས་བརྒྱད་ལགས་ནས་མུ་མཐུད་ངོ་སྤྲོད་གནང་བྱུང་། ལགས་འོང་། ད་ད་ལྟའི་ཆ་ལ་བོད་གཞོན་ནུ་ལྷན་ཚོགས་ཀྱིས་དགྲ་བོ་རྒྱ་ནག་ལ་གདོང་ལེན་བྱེད་ཡ་གི་ང་ཚོའི་ཡིག་ཚང་དེ་ནིའུ་ཡོག་ལ་བཙུགས་ཡོད་རེད། དེའི་ནང་ལོགས་ལ་ང་ཚོའི་ཐོག་ནས་བརྗོད་གཞི་བདུན་ཙམ་ཐོག་ལ་ད་ལྟའི་ཆ་ལ་ཨ་ནི་ཅིག་གནས་ཚུལ་དངོས་གནས་དེ་ཕྱོགས་སྒྲིག་བྱེད་ཡ་དང་ཨ་ནི་ཅིག་དེ་འདྲའི་ཐོག་ནས་བརྒྱུད་རིམ་དེ་འགྲོ་བསྡད་ཀྱི་ཡོད། གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་སྐོར་ལ་དགྲ་བོ་རྒྱ་ནག་གཞུང་གིས་འཁྱོག་བཤད་བྱེད་ཕྱོགས་རེད། ད་ནང་བཞིན་བོད་པའི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གི་ཆེད་ལ་ཨ་ནི་ཁོ་རང་ཚོ་གི་འཁྱོག་བཤད་བྱེད་ཕྱོགས། ལྷག་པར་དུ་བོད་ནང་ལོགས་ལ་འཛུགས་སྐྲུན་ཡར་རྒྱས་བཏང་བྱས་ད་ཅིག་ཞེ་པོ་ཅིག་བྱས་ཡོད་ལབ་བྱས་ད་ལྟ་དེ་འདྲའི་གི་འཁྱོག་བཤད་བྱེད་ཕྱོགས་དེའི་ཐོག་ལ་ང་ཚོ་ངོས་ནས་ད་ལྟའི་ཆ་ལ་དེ་བྱེད་དུས་ཙམ་པ་ཨ་ཅིག་ལམ་སང་དེ་ཚོ་འདྲ་བོ་ཅིག་ཆ་མཚོན་པ་ན་དེ་རིང་ཡིག་ཚང་བཙུགས་བྱས་སང་ཉིན་ལན་རྒྱབ་ཐུབ་ཡ་གི་དེ་འདྲའི་གང་ཡང་མི་འདུག་གཙོ་བོ་དེ་ལོ་རྒྱུས་ཀྱི་ཐོག་ནས་ང་ཚོས་བདེན་དཔང་ར་སྤྲོད་བྱེད་ཡིན་དུས་ཙམ་པ་ད་ལྟའི་ཆ་ལ་གཙོ་བོ་ཁོང་རྣམ་པ་གཉིས་ཀྱིས་འགན་འཁྱེར་ཡོད་རེད། དེའི་གི་འགན་འཁྱེར་བའི་བརྒྱུད་རིམ་འདིའི་ནང་ལོགས་ནས་ང་རང་ཚོ་དེ་བ་གནད་ཡོད་མི་སྣ་རེད། ནམ་ཞག་རྒྱུན་དུ་ནས་ཉམས་ཞིབ་པ་དང་རྩོམ་པ་པོ་དེ་ཚོ་མང་དག་ཅིག་ལ་ང་ཚོས་དེ་ཚོའི་ཐོག་ལ་འབྲེལ་བ་བྱས་བྱས་ད་ལྟ་ཞིག་ལ་ཕྱོགས་སྒྲིག་བྱས་དང་བྱེད་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད། རིམ་པས་རྣམ་པ་ཚོ་གི་སྐུ་མདུན་ལ་ཨ་ནི་ང་ཚོའི་ངོས་ནས་ག་རེ་ག་རེ་བྱས་མིན་དེ་ཨ་ནི་ཡང་རིམ་པས་རིམ་པས་ང་ཚོ་འདུག་སེ་བྱས་བྱས་མར་ཨབ་ཌེ་ཊི་ཞུ་གི་ཡིན་གསུངས་ཡོད། དེ་བཞིན་ཨ་རུ་ན་ཅལ་མངའ་སྡེའི་ས་ཁུལ་མེའོ་ནས་ཡིན་པའི་བོད་མི་བཟའ་ཚང་གཉིས་ཏེ་བསྟན་འཛིན་དབང་འདུས་ལགས་དང་ཟླ་བ་ཆོས་སྒྲོན་ལགས་རྣམ་གཉིས་ཀྱིས་ཨ་རུ་ན་ཅལ་མངའ་སྡེ་ནས་ཧི་མ་ཅལ་མངའ་སྡེ་བར་ཉིན་གྲངས་15འི་རིང་རྒྱང་ཐག་ཀི་ལོ་མི་ཊར་2700ལྷག་གི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ལེགས་པར་གྲུབ་སྟེ་དེ་རིང་བཞུགས་སྒར་རྡ་རམ་ས་ལ་ལ་ཡང་འབྱོར་སོང་། སོང་ཙང་ཁོང་བཟའ་ཚང་གཉིས་ཀྱི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་འདི་ཡིན་མིན་ན། བློ་དགའ་རང་བཙན་ལགས་ཀྱིས་བོད་རང་དབང་འཐབ་རྩོད་ཀྱི་ཆེད་དུ་སྐུ་སྲོག་བློས་གཏོང་གནང་བར་རྗེས་དྲན་ཞུ་ཡག་གི་ཆེད་དང་། ད་ག་ནང་བཞིན་མི་མང་ལ་ཡང་བོད་དོན་གོ་རྟོགས་སྤེལ་ཡག་གི་ཆེད་དུ་དམིགས་པ་ཞིག་ཡིན་པ། གཞན་ཡང་སྐོར་སྐྱོད་ལས་འགུལ་འདིའི་སྐབས་ལ་ཡང་ཁོང་གཉིས་ཀྱིས་བོད་མི་འདུས་སྡོད་ས་གནས་ཁག་ཏུའང་སྐོར་སྐྱོད་དང་། ད་ག་ནང་བཞིན་རྒྱ་གར་ས་གནས་མི་མང་དང་ཡང་མཇལ་འཕྲད་གནང་རྗེས་བོད་དོན་དྲིལ་བསྒྲགས་དང་བོད་ཀྱི་རྩ་དོན་ལ་ཡང་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་ཡང་གནང་ཡོད་པ་གསུངས་གནང་བྱུང་། དཔའ་བོ་བློ་དགའ་རང་བཙན་གྱི་འདི་གསར་འགྱུར་འདི་གོ་ནས་ནི་སེམས་པ་བདེ་པོ་མེད་པ་བྱས། ཨ་ནི་ཁོང་ཁྲོ་ཟ། གཅིག་ནས་ཁོང་ཁྲོ་ཟ་ང་རྒྱལ་བྱས་ཨ་ནི་སླེབས་བཞིན་རྒྱུ་རེད། ཞོར་ལས་འཆར་གཞི་བཏིང་། དམག་ཁས་ལེན་དུང་སྐྱེ་བ་ཟེར་ད་བདེ་པོ་འདུག་ཇོས། ཐུགས་རྗེ་ཆེ། རྩ་བའི་ད་ལྟའི་ཆ་ལ་ཡང་རྒྱལ་སྤྱིའི་ཁྱོན་དུ་བཞུགས་པའི་བོད་མི་ཚོགས་སྒེར་གཞུང་དང་བཅས་ནས་ལས་འགུལ་རྣམ་པ་འདྲ་མིན་སྣ་ཚོགས་ཤིག་བསྟུད་མར་ལ་ཡང་སྤེལ་བཞིན་ཡོད་པ་རེད་ལ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ཀྱང་ད་ལྟ་འཛམ་བུ་གླིང་ཁྱོན་ཡོངས་ནས་བོད་མིའི་གནད་དོན་གྱི་ཐད་ལ་ཡང་དོ་སྣང་བྱེད་བཞིན་པའི་གོ་སྐབས་འདི་དང་བསྟུན་ནས་ལས་འགུལ་རྒྱུན་མ་ཆད་པར་སྤེལ་རྒྱུའི་འཆར་གཞི་ཡོད་པ་གསུངས་གནང་སོང་ལ། ད་ལྟ་འགྲོ་བཞིན་པའི་ཟས་བཅད་ངོ་རྒོལ་ནང་མཉམ་ཞུགས་གནང་འདོད་ཡོད་མཁན་ཡང་ཚད་ལས་བརྒལ་བ་ཞིག་ཡོང་བཞིན་པ་ངོ་སྤྲོད་གནང་བྱུང་། ད་ག་ནང་བཞིན་དམིགས་བསལ་དུ་བློ་དགའ་རང་བཙན་དམ་པ་ཁོང་གི་49ཉིན་དང་བསྟུན་ནས་གཞི་རྒྱ་ཆེ་བའི་ལས་འགུལ་ཞིག་བཞུགས་སྒར་ནས་འགོ་བརྩམས་རྗེས་ནིའུ་ཡོག་དང་ད་ག་ནང་བཞིན་ས་གནས་ཁག་ཏུ་སྤེལ་རྒྱུ་ཡིན་པ་ཡང་གསུངས་གནང་སོང་། མ་ཟད་འདི་ག་རླུང་འཕྲིན་ཁང་ནས་ཤེས་རྟོགས་བྱུང་བར་གཞིགས་པ་ཡིན་ན། བོད་མིའི་སྒྲིག་འཛུགས་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ཐུན་མོང་གིས་ཀྱང་བློ་དགའ་རང་བཙན་དམ་པའི་ཞི་རྒོལ་མཆོད་འབུལ་སྨོན་ལམ་གཞི་རྒྱ་ཆེ་བ་ཞིག་ཚོགས་གནང་རྒྱུ་ཡིན་པ་རེད་འདུག།